ད་དེ་ནས་ནད་པ་གཅིག་རེད། ནད་པ་དེ་ལ་ཡང་ང་རང་ཚོ་དངོས་གནས་གཟབ་གཟབ་ཞེ་པོ་བྱེད་དགོས་རེད། སོ་སོའི་ཁྱིམ་ཚང་ནང་དུ་ཅིག་གྲིབ་བརྒྱབ་སྟེ་འཇོག་གི་ནད་པ་དེ་འདྲ་ཡིན་ན་ཡང་འདྲ། ཡང་ན་སྤུ་གུ་དེ་འདྲས་ཁ་ཅིག་སྙིང་རྗེ་ཆུང་ཆུང་སྒང་ནས་ཅིག་ལྟོ་ཟ་སྟངས་ཡིན་ནའི་འདྲ་དང་ཁབ་རྒྱག་སྟངས་ཡིན་ནའི་འདྲ་དེ་འདྲས་ཀྱི་ཐོག་ནས་ད་ཏག་ཏག་མ་བསྡད་པ་ཟེར་ནའི་འདྲ་རླུང་རྟ་ཆག་པ་ཟེར་ནའི་འདྲ་དེ་འདྲས་ཀྱི་ཐོག་ནས་མི་ཚེ་འགྲོ་སྟངས་ཤོར་ཏེ་འཇོག་གི་རྐང་པ་ལག་པ་ཟེར་ཐང་ཐང་ཟེར་མཁན་མེད་པ་བྱས་སྐད་ཆ་ཟེར་ཁ་ཐུག་ཁ་ཐུག་བཤད་མ་ཐུབ་མཁན་དེ་འདྲས་ཀྱི་ནད་པ་དེ་འདྲས་ཡོང་གི་རེད་བ། ད་དེ་འདྲ་ལས་ང་ཚོས་ཡག་པོ་ཅིག་ཕར་ཅིག་བྱམས་སྙིང་རྗེ་རིགས་ཅིག་གི་ཐོག་ནས་ཕ་གི་གཡོག་པོ་རྒྱུག་ཡག་བཟོ་འདྲ་བྱེད་ཀྱི་མ་བསྡད་པ་བྱས། ཨ་ནི་སུན་སྣང་བྱེད་ཀྱི་སྡོད་ཡག་བཟོ་འདྲ་དང་མཐོང་ཆུང་བྱེད་ཀྱི་སྡོད་ཡག་བཟོ་འདྲ་དེ་འདྲས་བྱེད་ཀྱི་ད་ཚབས་ཆེན་ཤག་ད་སྡིག་པ་ཚབས་ཆེན། ཧ་ལས་པའི་ཚབས་ཆེན་པོ་ཡིན་གསུངས་པ་རེད་ད། ངས་ད་གིན་ཞུས་སོང་ང་། སྐུ་སྟོང་ཕྲག་མང་པོ་བཞེངས་པ་ལས་སོ་སོའི་ཁྱིམ་ཚང་ནང་དང་ནད་པ་བྱུང་ནས་དེ་ལ་ཞབས་ཕྱི་རྒྱུག་གི་བསྡད་ནས་དེ་ཕན་ཆགས་ཡོད་རེད། དངོས་གནས་ཕ་གིའི་དག་པ་སྐུ་ཁ་གྲག་རྒྱུ་མེད་མཁན་ཅིག་བཞེངས་ཀྱི་བསྡད་པ་ལས་ཚུར་ཕྱོགས་དེ་སྐུ་ངོ་མ་དེ་ཚོང་དབང་དང་གང་ག་ཡོད་དེ་འཇོག་ན་རྒྱུ་ཚ་རྒྱུ་བདེ་སྡུག་གི་ཚོང་དབང་གང་ག་ཡོད་དེ་འཇོག་ཅིག་ལ་ཡང་གཡོག་པོ་རྒྱུག་གི་ཡིན་ན་དེ་ཕན་ཆགས་འདུག་ག་ད་ང་ཚོས་ད་ལྟ་མགོ་མ་ཚོས་དུས་ཆོས་བྱས་པ་སུ་དང་ཡིན་གཅིག་མིན་གཅིག་གི་གཅིག་གནས་ཁང་ལ་འགྲོ་གི་སྡོད་ཡག་བཟོ་འདྲ་དང་སྐུ་བཞེངས་ཡག་བཟོ་འདྲ་དགོན་པ་བཞེངས་ཡག་བཟོ་འདྲ་འདྲ་བྱས། ཁྱིམ་ཚང་ནང་ལ་གཅིག་ནད་པ་དེ་འདྲ་དང་གཅིག་སྙིང་རྗེ་དབང་པོ་མ་ཐང་པའི་བཟོ་འདྲ་དབང་པོ་སྐྱོན་ཅན་གྱི་བཟོ་འདྲ་དེ་འདྲ་ཞིག་ཡོད་ན། དེ་ལ་གཅིག་མཐོང་ཆུང་བྱེད་ཀྱི་སྡོད་ཡག་བཟོ་འདྲ། དེ་ལ་གཅིག་ལྟོ་བདེ་ལ་མ་བདེ་གོས་ལོག་གཡོག་ལ་མ་ཡོང་ས་སྤུ་གུ་དེ་གའི་དཀྱིལ་ནས་དེ་ལ་སྡུག་ཐང་ཆད་སྡོད་ཡག་བཟོ་བྱེད་ཀྱི་བསྡད་ན་སྡིག་པ་ཚབས་ཆེན་རེད། ངན་ལས་རེད་ད། ད་ཡང་དེ་ལ་ཡང་གཅིག་ང་ཚོས་དཔེ་གཅིག་བདག་པོ་ཡག་པོ་ཞེ་པོ་བརྒྱབ། གཡོག་པོ་ཡག་པོ་ཞེ་པོ་རྒྱུག་ཧུར་ཐག་པ་ཐག་ཞེ་པོ་བྱས་ན་ཡང་དགེ་བ་རླབས་ཆེན་རེད། ང་ཚོ་དཔེ་ཆ་ཁོ་རའི་ནང་ལ་ཡོད་པ། ནད་པ་དང་ནི་ཆོས་སྨྲ་དང་། སྐྱེ་ལྡན་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན་ཟེར་འདུག་ནད་པ་བྱས། ཆོས་སྨྲ་མཁན་གྱི་བླ་མ་དེ་བྱས། བླ་མ་ཡང་སྲིད་ངོས་འཛིན་བྱས་བླ་མ་ཟེར་གྱི་ཡོད་མ་རེད་ད། ཆོས་བཤད་ཡོད་མཁན་གྱི་བླ་མ་དེ་རེད། སོ་སོ་ལ་མར་ཆོས་བཤད་ད་དེ་བླ་མ་ཡིན་གཅིག་མིན་གཅིག་ང་ཡིན་དགོས་ཀྱི་མ་རེད་པ། བླ་མ་མང་པོ་ཡོད་ཆོག་གི་རེད་པ་ད། ཆོས་བཤད་ཡིན་ཟེར་དུས་ཡིན་གཅིག་མིན་གཅིག་ཡི་གེ་ཁྲིད་སྒང་ལ་སྟོན་ཆོག་དཔེ་ཆ་གཅིག་གོ་ཆ་ཡོད་མ་རེད། གང་ལྟར་ཁ་ཏ་བསླབ་བྱ་གནང་ཡོད་མཁན་གྱི་བླ་མ་དེ་རེད། སློབ་གྲྭའི་དགེ་རྒན་དེ་བྱས་པ་གང་ག་ཆ་ཚང་དེ་འདྲ་དེ་ཚུད་དུས། ད་ང་ཚོ་དཔེ་ཆའི་ནང་དགེ་རྒན་ལ་རྩ་ཆེན་པོ་ཞེ་པོ་བརྩི་གི་རེད། དེ་ལ་དབྱེ་འབྱེད་གཏང་གི་མ་རེད། རྒྱ་ཡིག་བོད་ཡིག་ག་རེ་ཡིན་ན་དབྱེ་འབྱེད་ཅིག་གཏང་གི་མ་རེད། ཡིན་གཅིག་མིན་གཅིག་དགེ་རྒན་སུ་དེ་དང་དཔེ་ཆ་བསླབ་མཁན་དགེ་རྒན་དགོས་མ་རེད་ད། ད་དེ་ཞེ་པོ་ཅིག་བརྩི་གི་རེད། སོ་སོ་དཔེ་མི་སྲིད་ཀྱི་དཔེ་བླ་མ་རྩ་ཆེན་པོ་དགའ་ལྡན་གྱི་ཁྲི་པ་ལྟ་བུ་ཅིག་ལ་ཕེབས་དུས་ནས་ལས། སོ་སོའི་དགེ་རྒན་མ་འོངས་མ་པའི་གྲོང་ཚོ་ནང་བསྡད་བཞུགས་མཁན་གྱི་ཕ་རྒན་མ་རྒན་ཕྱིན་པ་ཆ་བཞག་ནས་ལས་ཡི་གེ་མགོའི་རྩེ་ཡི་གེ་ཁྱེད་ཀྱིས་དགོངས་དགོས་པ་ཆགས་འདུག་རེད་པ། དེ་གི་ཚེ་གཅིག་གི་རྩ་ཆེན་པོ་བརྩི་དགོས་རེད་པ། གང་ཟེར་ན་ཁྱེད་རང་འདི་འདྲས་ཅིག་བྱུང་ཡག་དེ་རྒན་ལགས་དེ་དང་དེའི་བཀའ་དྲིན་གྱིས་ཆགས་འདུག་རེད་པ། དེ་མེད་ན་ཁག་པོ་འདུག་འོ་ནད་པ་བྱས་ནས་གཅིག་བྱས། དེ་ནས་ཆོས་སྨྲ་བ་ཟེར་དུས་དུ་སོ་སོ་ལ་དཔེ་ཆ་ཁྲིད་ཡོད་མཁན་ད་སློབ་སྦྱོང་སྤྲད་དུས་ནི་ཁ་ཏ་བཀོད་པ་བཏང་དུས་ནི་འདི་རེད། ཆོས་སྨྲ། དེ་གཅིག་རེད། དེ་ནས་ཨ་ནི་སྐྱེ་ལྡན་བྱང་ཆུབ་སེམས་དཔའ། སྐྱེ་ལྡན་བྱང་ཆུབ་སེམས་དཔའ་ཟེར་དུས་དུ་ཡིན་གཅིག་མིན་གཅིག་གི་སངས་རྒྱས་ག་ལ་མེད་བྱང་ཆུབ་སེམས་དཔའ་རང་གོ་མ་རེད། བྱང་ཆུབ་སེམས་དཔའ་རྟོགས་པ་ཡོན་ཏན་ཡོད་དུས་ཀྱི་དེ་རེད། སེམས་བསྐྱེད་སྐྱེས་སངས་རྒྱས་ད་ང་ཚོ་སེམས་བསྐྱེད་ཟེར་ཡག་དེ་དཔེ་ཆའི་ནང་གི་སྐད་ཆ་ཆགས་སོང་ང་། ནམ་རྒྱུན་དུས་རྒྱུན་དུ་ཐུགས་སེམས་བཟང་པོ་ཡོད་དུས་ཀྱི་མི་དེ་འདྲས་རེད། ད་དེ་ལ་པཱ་ལགས་དེ་འདྲས་ཡོང་ཆོག་གི་རེད། ཨ་མ་ལགས་དེ་འདྲས་ཡོང་ཆོག་གི་རེད། བུ་མོ་དེ་འདྲས་ཡོང་ཆོག་གི་རེད། སྐུ་ཞབས་ལགས་དེ་འདྲས་ཡོང་ཆོག་གི་རེད། ཆོས་ལགས་དེ་འདྲས་ཡོང་ཆོག་གི་རེད་པ། ཡིན་གཅིག་མིན་གཅིག་བྱང་ཆུབ་སེམས་དཔའ་བྱས་ནས་དེ་ལྟར་ང་ཚོ་མགོ་ལོག་ངང་ངམ་དབང་ཐུགས་སྐྱེ་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའ་བྱས་ནས་ཅིག་མདོག་མ་འདྲ་བྱས་གོས་ལོག་བྱས་མ་འདྲ་ཅིག་ཕར་ཡོད་རོགས་བྱས་ན་ད། ཨ་ནི་ང་ཚོས་ཅིག་ཕྱི་ལོགས་དེ་ནས་བལྟས་བྱས་ཨོ་འདི་ལ་ཁ་གཏང་རྒྱུ་མི་འདུག་འདི་ལ་ཡག་པོ་བྱེད་དགོས་འདུག་འདི་བྱང་ཆུབ་སེམས་དཔའ་ལ་ཆ་བྱས་ཨ་ནི་ང་ཚོ་མགོ་ལོག་སྐྱེ་ཐུབ་མཁན་ཡོད་མ་རེད་པ། ཕྱི་ལོགས་དེ་ནས་ཅིག་ཕ་གིའི་རྟགས་ཅིག་མ་འདྲ་ཅིག་ཡོད་རོགས་བྱས་ན་ད་ཅིག་རེད་དེ་དེ་མེད་པ། བྱང་ཆུབ་སེམས་དཔའ་གྲྭ་པའི་དཀྱིལ་ལ་ཡོད་རེད། ཨ་ནེའི་དཀྱིལ་ལ་ཡོད་རེད། མི་ནག་གི་དཀྱིལ་ལ་ཡོད་རེད། གྲྭ་མ་འདྲ་དཀྱིལ་ལ་ཡོད་རེད་པ། རྒན་འཁོགས་ཀྱི་དཀྱིལ་ལ་ཡོད་རེད། བུ་བུ་མོའི་དཀྱིལ་ལ་ཡོད་རེད། བྱང་ཆུབ་སེམས་དཔའ་ང་ཚོ་ཁྱོན་ནས་ཤོད་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་བྱང་ཆུབ་སེམས་དཔའ་ཡིན་ན་གྲྭ་པ་ཡིན་པའི་རྗེས་སུ་ག་བ་ལ་ཐུག་གི་རེད། ཧམ་པ་རང་རེད་མ་གཏོགས་འདི་རྩ་བ་ཉིད་ནས་ལ་ཐུག་གི་མ་རེད་པ། ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་དེ་འདྲ་ལ་ཡང་ཁ་གཏང་གི་སྡོད་ཡག་སོང་འདྲ་ད། ངན་སྨོད་བྱེད་ཀྱི་སྡོད་ཡག་སོང་འདྲ་ད། ཞབས་ཕྱོགས་འདྲ་མ་འདྲ་བཟོ་གི་སྡོད་ཡག་སོང་འདྲ། ད་དུང་དུ་ངན་ལས་ཚབས་ཆེན་ཡིན་གསུངས་པ་རེད། སྟོབས་ཆེན། ད་དེ་དོན་གྱིས་དེ་དང་གཅིག་པ་ཤག་ད་དཔེར་ན་ཁ་བཏང་མེད་ན་ཁ་ཐུག་ད་ག་ད་ག་འགྲོ་ཡག་ཆགས་དེ་གི། སྔ་མོ་ཁམས་ལ་ཡང་བླ་མ་གཅིག་གིས་སེ་འབྲས་དགེ་གསུམ་གྱི་མཁས་པ་ཚོ་ཚོ་ཡང་ཁ་གཏོང་ཡག་སོ་བྱས་རྗེས་སྦྲུལ་མགོ་ཟེར་ཡག་གི་བསྟན་བཅོས་ཤིག་བརྩམས་འདུག་བ། དཔེ་ཆ་ཞིག་བརྩམས་པ། ཁོ་རང་གིས་དེབ་ཅིག་བྲིས་རྗེས་དེབ་དེའི་མིང་ལ་ཡང་སྦྲུལ་མགོ་གོ་ཟེར་ནས་མིང་དེ་བཏགས་འདུག་སྔ་མོ་རྒན་རིན་པོ་ཆེ་ཞེ་དྲག་གསུངས་སོང་ང་། སྒྲོལ་མ་ཚོ་ཆེ་ན་ང་ཚོ་འདི་རྒན་འཁོགས་མང་པོ་ཡོད། ད་ང་ཚོ་གང་ག་གཅིག་པ་རེད། རྒན་རིན་པོ་ཆེ་དགེ་ཕྲུག་རེད། རྒན་འཁོགས་མང་པོ་ཅིག་གིས་གོ་ཐོས་ཡོད། ཁོ་རང་གི་དཔེ་ཆ་དེའི་མིང་ལ་ཡང་སྦྲུལ་མགོ་ཟེར་ནས་བཏགས། ད་དོན་ངོ་རྡོག་རྡོག་དེ་སྦྲུལ་མགོ་གོ་དེ་སུ་རེད་ཟེར་དུས་ད་སེ་འབྲས་དགེ་གསུམ་གྱི་མཁས་པ་དེ་གས་སྦྲུལ་མགོ་གོ་ནང་བཞིན་རེད་ཟེར་ནས་དུག་སྦྲུལ་ནང་བཞིན་རེད་ཟེར་ནས་འོ་དེ་འདྲས་ཀྱི་མིང་འདོགས་རྒྱག་དེ་རེད། ད་དེ་དཔེ་ཆ་དེ་བརྩམས་ནས་ཟླ་བ་གཅིག་ཙམ་ཞིག་འགྲོ་བའི་ཁ་ཐུག་སླེབས་དུས་ད་ཨ་ནི་ཁོ་རང་ན་ནས། ད་རིམ་པས་རིམ་པས་བྱས་ནས་དཔེ་ཡིན་ནས་མ་གཅིག་རྐང་པ་ནས་ཡང་བྱས་དང་པོ་ཆུ་སྲིན་བསགས་པའི་བཟོ་བྱས་གང་འཚམ་ཅིག་ནས་དཔེ་རྨ་བརྒྱབ་ནས། མི་འདྲ་ཡང་རྐང་པ་ནས་ཡང་བྱས་རིམ་པས་རིམ་པས་བྱས་ནས་ཨ་ནི་སྦྲུལ་ཡང་ཆགས་འདུག་ག་གཟུགས་པོ་གང་ཚ་ཁུར། ད་གང་ཚ་ང་ཅིག་ནས་འདི་སྐེ་ཕུད་ཐོག་དཔེ་སྦྲུལ་ཆགས། ཁོ་མས་དཔེ་ཆ་ཚང་ཁུར། སྦྲུལ་གྱི་བཟོ་ལྟ་དང་སྦྲུལ་གྱི་ཚོས་གཞི་ཁུར་ཆ་ཚང་ཁུར་ཐོན། ད་འདི་མགོ་དེ་སྦྲུལ་ཆགས་མ་ཐུབ་པ་ཞིབ་ཞིབ་མྱངས་འདུག་བ། དཔེ་དོ་རྣག་རྒྱབ་རྨ་རྒྱབ། གཞུག་གུ་གཞུག་གུ་ལ་མགོ་དེ་སྦྲུལ་ཆགས་འདུག་བ། ད་དེ་སྐྱག་རྫུན་རྒྱུ་ནི་མི་འདུག་རྒན་རིན་པོ་ཆེ་ཁོ་རང་ཚོས་དེ་སྐུ་ཡུལ་གྱི་ཕ་ཕྱོགས་དུ་བ་དེ་བྱུང་པ་རེད་ཞེས་དེ་གསུང་གི་འདུག་བ་ད། རྒན་རིན་པོ་ཆེ་ཁོ་རང་ཚོ་ཞལ་བཞུགས་པ་ཁ་ཐུག་བྱུང་ཐག་ཆོད་བྱུང་པ་རེད་ཞེས་ནས་རྒན་རིན་པོ་ཆེས་ལན་པ་མང་པོ་གསུངས་སོང་ང་། མནའ་སྐྱེལ་ཅེས་གསུངས་སོང་ང་། བྱུང་ཐག་ཆོད་བྱུང་པ་རེད་ད་ཟེར། འོ་དེ་འདྲས་རེད། ད་དེ་ག་རེ་ཟེར་དུས་ད་སེ་འབྲས་དགེ་གསུམ་ནང་ལ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་མང་པོ་ཡོད་རེད། ས་ཆེན་པོ་ལ་བཞུགས་བསྡད་མཁན་མང་པོ་ཡོད་རེད། དེ་གས་དུག་སྦྲུལ་རེད་ཟེར་གྱི་བསྡད་ན། ཡོང་ཡ་མེད་པ། ཁྱད་མཚར་ཆགས་སོང་ངོ་། ང་ཚོ་ད་དེ་ཚོ་གང་ག་གཟབ་གཟབ་གནང་ཤོག་ད་དེ་ཚོ་གང་ག་ག་རེ་ཆགས་འདུག་ཟེར་ན་ཡུལ་གཉན་པོ་ཟེར་དེ་ད། ཡུལ་དཔེ་སྟོབས་ཆེན་པོ། དངོས་གནས་དཔེ་ཡུལ་རྩ་ཆེན་པོ། འོ་དེ་འདྲ་ལ་ཡང་ང་ཚོས་ཅིག་ད་ཡང་ཡག་ས་ངོས་ནས་ཅིག་ང་ཚོས་དད་པ་དག་སྣང་བྱེད་བཟང་པོའི་འབྲེལ་བ་ཅིག་བཙུགས་ཐུབ་པ་ཆ་བཞག་ནས་ལས་ཡང་ང་ཚོ་ཁེ་བཟང་ཞེ་པོ་ཅིག་རག་ཐུབ་ཀྱི་རེད། དཔེ་མི་སྲིད་ཀྱི་ཆ་ཚང་རླབས་ཆེན་པོ་རག་ཐུབ་ཡ། ད་ཡང་ངན་འབྲེལ་བཤད་ནས་ལ་ཡང་གྱོང་དཔེ་རླབས་ཆེན། དཔེར་ན་དེ་ཡིན་ཟེར་ནས་ཤེས་ནས་ང་ཚོའི་པཱ་ལགས་ཨ་མ་ལགས་ལ་ཡང་རྐང་གཟུགས་ཤིག་ཉོ་བ་ཆ་བཞག་ནས་ལས་ད་ཞེ་པོ་དེ་འདྲའི་དཔེ་སྒོར་མོ་ཁྲི་འབུམ་མང་པོ་དེ་འདྲའི་ད་སྤྲད་ཤོག་མ་རེད། ད་རྐང་གཟུགས་རང་རེད། ཧ་ཐོ་ན་20་30་དེ་མེད་ན་བདུན་བརྒྱད་བརྒྱད་དགུ་འདྲ་སྤྲད་ཡོད་རེད་དེ། ད་ཕན་ཡོན་ཞེ་པོ་ཅིག་ཡོད་རེད། ག་ཟེར་ན་ཕ་མ་རེད་བ། གཞན་དག་ག་གེ་ཤེས་མ་ད་ཕ་མ་རེད་བ། ད་ཡང་ང་ཚོའི་སེམས་ནང་ལ་ག་གེ་མེད་ན་ལས་དོ་མིག་ལོག་བལྟས་ནས་འདྲ་ཁ་ངན་རེ་རྒྱབ་ཅིག་བྱས་ནས་ལས་ཡང་མགོ་ལོག་རླབས་ཆེན་རེད། མི་གཞན་དག་ལ་མིག་ལོག་100་ཐམ་པ་བལྟས་པ་ལས་ཕ་མ་ལ་མིག་ལོག་གཅིག་བལྟས་པ་འདི་སྡིག་པ་ཆགས་ཡོད་རེད། ག་རེ་ཟེར་ན་ཕ་མ་རེད་བ། ཁེ་གྱོང་གཉིས་ཀ་ལོག་གི་ཐོག་ནས་ང་ཚོ་གཟབ་གཟབ་ཞིག་དགོས་ཀྱི་ཡོད། དེ་ཚོ་གང་ག་ངན་ལས་ཟེར་ཆགས་འདུག་ད། འོ་ད་དེ་ཡུལ་གྱི་སྟོབས་ཀྱིས་འགྲོ་བསྡད་ཡ་གཅིག་དང་བསམ་པའི་སྟོབས་ཀྱིས་འགྲོ་བསྡད་ཡ་གཅིག་ཁྱད་པར་མང་པོ་ཡོང་བསྡད་ཀྱི་འདུག་གོ། ཡུལ་གྱི་སྟོབས་ཀྱིས་དེ་འདྲས་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། བསམ་པའི་སྟོབས་ཀྱིས་དེ་འདྲས་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད་བྱས་ནས། ད་ང་ཚོ་ཡག་སའི་ཁ་ཐུག་ལ་ཡང་ཡུལ་དང་བསམ་པ་གཉིས་ཀ་ཚང་ཐུབ་པ་བྱེད་དགོས་ཡ་བྱས། ད་འདུག་ས་ཅིག་ཁ་ཐུག་སླེབས་ཡོང་དུས་ད་བྱུང་ན་གཉིས་ཀ་མ་ཚང་པ་བྱས། དེ་བྱུང་ན་ལས་བསམ་པ་མ་ཚང་པ་བྱེད་དགོས་ཀྱི་ཡོད། ང་ཚོ་མཚམས་མཚམས་ཅིག་གི་ཕ་མ་ཡིན་ནའི་འགྲིག་གི་འདུག་ང་ཚོ་དཔེ་ཆ་སྦྱང་མཁན་ཚོ་ཡིན་ན་ལས་སྐབས་རེ་སྐབས་རེ་དེ་འདྲས་ཡོང་གི་འདུག་ཡ། དགེ་ཕྲུག་གི་ཅིག་ཕ་གིའི་དཔེ་ཆ་ཡག་པོ་ལྟ་ལ་མ་ལ་སོ་རེ་རྒྱུགས་སྤྲོད་ལ་མ་སྤྲོད་སོགས་དེ་འདྲ་ཁ་ཐུག་སླེབས་ཡོང་དུས་ད་ཁོང་ཁྲོ་ཞེ་པོ་ཟ་གི་འདུག་བ། ཡིན་ནའི་དོན་དུ་དཔེ་ད་དཔེ་བསགས་སོང་བསམ་ཞིང་ཡང་དེ་ཁོང་ཁྲོ་ཞེ་པོ་ཟ་ཨ་ཀ་ས་ཡང་སུ་སུ་སུ་མི་སྐྱིད་པར་བྱས་སྡོད་ཀྱི་བྱས། ཨ་ཁ་ད་དགེ་སྦྱོར་དཔེ་ད་ལྟ་སི་སི་བྱས་སོང་ས། ད་ཡང་ཕ་གིས་ཅིག་ཕ་གིས་ཅིག་ཡག་པོ་ཅིག་མ་བྱས་པ་བྱས་ཅིག་བྱས་དུས་ཡང་ཁོང་ཁྲོ་ཟ། ཚང་ཚང་ང་ཚོ་ཕ་མ་ཚོས་སྤུ་གུ་ལ་མར་རྒྱག་རེས་རྒྱག་དུས་ད་ཁོང་ཁྲོ་ཞེ་པོ་ཟ། དཔེ་ལག་པ་ཆ་ད་དཔེ་དར་ཆ་དཔེ་ཆེ་རེ་དཔེ་ཆེ་རེ་ཆེ་རེ་ཁོང་ཁྲོ་དཔེ་ཞེ་པོ་ཅིག་ཟ་བྱས་ཏག་ཏག་ཀྲུག་ཀྲུག་བྱས་བྱས་ཅིག་རྒྱག་རེས་རྒྱག་ཅིག་ད་དུས་དུས་མགོ་ལོག་ཞེ་པོ་རྒྱག་ཤོར་རེད། ག་ཟེར་ན་ཁ་ནས་མར་ཁྱེར་ཏེ་ཁྱེར་ལབ་པ་ཅིག་འོ་དེ་ཅག་མ་དེ་སེམས་ནང་ལ་ཁོང་ཁྲོ་ཤུགས་ཚད་དེ་ཞེ་པོ་ཅིག་སླེབས་སོང་ང་། ཤུགས་ཆེན་པོ་ཞེ་པོ་སླེབས་སོང་ང་། ད་དེ་ཞིང་གི་ཁྱད་པར་དུ་གྱེས་མ་དེ་བསམ་པའི་ཁྱད་པར་དུ་ཤུགས་ཆེན་པོ་ཞེ་པོ་སླེབས་སོང་ང་། བསམ་པ་དེ་སྟོབས་ཆེན་པོ་ཞེ་པོ་ཆགས་སོང་ང་། ད་ང་ཚོ་སྤུ་གུ་རྒྱག་རེས་རྒྱབ་པའི་ནང་ལས་ཅིག་བསམ་བློའི་ནང་ལ་ཁོང་ཁྲོ་ཞེ་པོ་སླེབས་ཡང་མ་གཟབ་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། སྤུ་གུ་མི་ཁ་ཏ་ཀོ་པ་ད་རྒྱག་རེས་རྒྱག་རྒྱུ་གཞུག་གུ་དྲུང་ནས་ལས་ཞུས་དེ་ཞེ་པོ་རེད། དེ་མ་བྱས་པ་ཏག་ཏག་སྡོད་ཡ་ཡོད་མ་རེད། ཡིན་ནའི་ད་སེམས་ནང་ནས་དཔེ་ཤུགས་དཔེ་ངར་བཅས་གཟུགས་པོ་ཡང་ཚུགས་ཐུབ་མ་ཐུབ་ཅིག་གི་སྟེང་ནས་ཡང་སོ་སོ་གྱོང་རག་རེད། ཚེ་འདི་ལ་ཡིན་ནའི་ལས་གཅིག་སྙིང་གི་ན་ཚ་སོགས་སྡུག་ཅག་ཅིག་ཁྲིད་ཡོང་ཡ། སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བཏང་ནས་ཁོང་ཁྲོ་སྟོབས་ཆེན་པོ་ཞེ་པོ་ཞིག་སྐྱེས་དུས་ཙང་དེའི་སྟོབས་ཀྱིས་ལས་ངན་ཚབས་ཆེན་པོ་ཞེ་པོ་ཆགས་འགྲོ་ཡ། བུ་སྤུ་གུ་དེ་ཡང་གཅིག་དབང་ཚད་ཞིག་ཡིན་ན། ད་སྤུ་གུ་ག་རེ་ཡིན་ན་མེད་ང་ཚོས་ཞེ་དྲག་དེ་ཞུ་ཤེས་ཀྱི་མ་རེད་པ། སྤུ་གུ་མི་གཅིག་རིགས་བཟང་ལ་ཅིག་དང་གཞུག་གུ་མི་སྐྱེ་བ་སྔ་མ་ལ་ཅིག་བག་ཆགས་ཡོད་དུས་ཅིག་ཡག་པོ་ཞེ་པོ་དེ་འདྲ་ཡིན་ན་ཡང་དེ་ལག་པ་རྒྱག་འདྲ་མ་རེད་བྱེད་ཀྱི་དེ་ནས་ཡང་གཅིག་མགོ་ལོག་ཅིག་སྐྱེ་གི་རེད་པ། ཨ་མ་ད་རེད་དེ། བྱས་ཙང་ང་ཚོ་རྡོ་ག་ས་ག་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་ད། ཡང་སྤུ་གུ་ཨ་མས་ཡང་རྩ་ཆེན་པོ་བཟོས་དུས་ཡང་འདྲ་ཡིན་ནའི་ཁོ་གནས་ཚུལ་ཁ་ཁ་རེད་པ། ང་སྐྱེས་དུས་གཉིད་ལམ་འདི་འདྲས་བཏང་བྱུང་། ཆུ་རུ་མའི་ནང་དུ་ཆུ་གང་ངོ་འོ་མ་ཆགས་བསྡད་ཤག་ཟེར་འདྲ། ཨ་མ་ཁ་ཁྱད་དྲགས་ནས་འདྲ་ཞུ་ཡིན་འདྲ་ཡིན་ནའི་ཨ་ནི་ཁོ་དེ་འདྲ་དེ་འདྲ་རེད། མ་གཏོགས་ཤེས་ད་ང་ཚོ་གཟབ་གཟབ་བྱེད་དགོས་ད། ད་འདི་འོ་དེ་ཞིང་སྟོབས་ཀྱི་ཁྱད་པར་ཟེར་དེ་འོ་ད་དེ་ཞིག་ད། ད་ནད་པ་དེ་ང་ཚོ་གལ་ཆེན་པོ་ཞེ་པོ་རེད་འདུག་གོ། ད་ང་ཚོ་སོ་སོའི་རོགས་པ་ན་དུས་ནས་འདྲ། སོ་སོའི་ཁྱིམ་ཚང་ནང་དུ་གཅིག་གིས་སོ་སོའི་པ་ཕ་ཨ་མ་མེད་ནའི་ལས་ཕར་ཕྱོགས་ཀྱི་རོགས་པའི་པ་ཕ་ཨ་མ་ཡིན་ནའི་འདྲ། ཡང་གཞན་དག་གི་གཅིག་ང་ཚོ་ནད་པ་དེ་འདྲ་ཡིན་ནའི་འདྲ། ད་དུང་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། གཟབ་གཟབ་བྱས་ནས་འདི་བྱེད་དགོས་ཀྱི་རེད། ཨ་ན་ལྷག་པར་དུ་ང་ཚོ་འགྲུལ་པ་གློ་བུར་དུ་འབྱོར་དུས་འབྱོར་དུས་འདྲ་ལས་ང་ཚོས་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་རེད། འགྲུལ་པ་གློ་བུར་དུ་འབྱོར་དུས་འབྱོར་དུས་འདྲ་ལ་ལྟོ་སྟེར་གྱི་དུས་ཡག་སོང་འདྲ་ད། དོ་གཅིག་ལ་ང་གཅིག་ལས་མེད་ནའི་ལས་ཁ་ཐུག་ཁ་ཐུག་སྟེར་གྱི་དུས་ཡག་སོང་ནས་ཁོ་གཅིག་ཉི་མས་ཚིག་དུས་གྲོད་ཁོག་ལྟོགས་དུས་ཐང་ཆད་དུས་དཀའ་ལས་ཁག་དུས་རེད། དེ་འདྲའི་ཁ་ཐུག་ལ་ཡ་གཅིག་སྐད་ཆ་འཇམ་པོར་བཤད་བྱས་ལ་ང་གཅིག་ལས་མེད་ནའི་ལས་ཁ་ཐུག་པ་བསྟན་བྱས་དེ་བྱས་ནས་དེ་ལ་དགེ་བ་ཞེ་པོ་ཅིག་གསུངས་པ་རེད། ཁོ་ཕ་གིའི་ཡི་དྭགས་ཅིག་གང་ག་ཆད་བསྡད་པའི་ཁ་ཐུག་དེ་གཅིག་བྲིས་ཡོང་དུས་ཁྱེད་རང་དེ་ནས་རྒྱུགས་དང་ཁྱེད་རང་མིག་གདངས་བྱས་རྒྱུགས་དང་ཟིན་སོང་དེ་དེ་འདྲ་ལ་འགན་མ་བསྡད་པ་བྱས། འོ་ད་དེ་ནས་འདི་ནི་དེའི་ལས་ཀྱི་རེད་དེ་འདྲ་དེ་འདྲ་རེད་ཟེར་ནས་ང་ཚོ་ཁ་ཐུག་པ་འགྲེལ་བཤད་རྒྱག་དགོས་པ་དེ་གལ་ཆེན་པོ་རེད། དོན་དག་ལ་ཕན་ཡོན་ཞེ་པོ་ཅིག་ཡོད་གསུངས་པ་རེད། འོ་ད་འདི་གས་གཅིག་ཡིན་ད། འདི་ང་ཚོ་གཟབ་གཟབ་བྱས་ནས་གནང་ཤོག་ཨ། ཞིང་གི་ཁྱད་པར་ལས་གྱུར་པ་གཅིག་དང་བསམ་པའི་ཁྱད་པར་ལས་གྱུར་པ་གཅིག་བྱས། ཞིང་གི་ཁྱད་པར་ལས་གྱུར་པ་དེ་ལ་ཡང་ཕ་མ་བྱས། ནད་པ་བྱས། ཨ་ནི་དགེ་རྒན་བྱས། སོ་སོ་ལ་ཆོས་ཤོད་མཁན་དེ་བྱས། ཡང་ཅིག་ཆོས་ཤོད་མཁན་དང་དེ་འདྲ་ག་གེ་མེད་ན་ནི་ང་ཚོ་ཁྱིམ་པའི་དཀྱིལ་ལ་ཡིན་ན་ཡང་འདྲ་ཐུགས་སེམས་བཟང་པོ་དེ་འདྲ་དང་མི་ཉམ་ཆུང་དྲང་པོ་དྲང་བཞག་ཡ་རབས་ཞེ་པོ་དེ་འདྲ་ཡོད་ན། ཡང་ང་ཚོས་དེ་ཚོ་ལ་ཅིག་ཁ་བཏང་གི་དུས་ཡག་སོང་ཐུབ་ཚོད་བཏང་གི་དུས་ཡག་སོང་འདྲ་གང་བྱུང་མང་བྱུང་བྱེད་ཀྱི་དེ་ནི་ཏག་ཏག་སྡོད་ཀྱི་མ་རེད་ད། ལས་ངན་ཚབས་ཆེན་པོ་རེད། སྤྱོད་པའི་ཐོག་ནས་བསྡུར་ཡོང་དུས་དང་རྒྱ་ནག་བཀྱག་ཡོང་དུས་དང་སོ་སོ་དང་ཕར་ཕྱོགས་བྱེད་དུས་དང་རྒྱ་མ་ཆེ་ཆུང་ཞེ་དྲག་ཤོར་ས་རེད། སྤྱོད་པའི་ཐོག་ནས་བསྡུར་ཡོང་དུས་དང་ཕ་གི་ཞེ་དྲག་གི་འཇིགས་པོ་ཅིག་རེད། ཡིན་ནའང་ཧམ་པ་ཚ་ལ་བསྡུར་ཡོང་དུས་དང་སོ་སོ་པས་ཧམ་པ་ཚ་པོ་ཞེ་པོ་ཅིག་བྱས། ཨ་ནི་མི་པའི་ཨ་ཅོག་སོ་ལ་འགྲོ་སྟངས་རྒྱུན་ནས་མེད་དུ་འགྱོ། འདིས་ཕ་གི་ཅིག་མི་ཡ་རབས་བཟང་པོ་དེ་མ་ཁ་ཏ་མ་བཅོམ་བྱས་སྡོད་ཡག་སོ་ཐུབ་ཚོད་བཏང་བྱས་སྡོད་ཡག་སོ་ཆགས་སོང་ན། ཆོས་འབྲེལ་བཀུར་སྟིའི་བཞུགས་གྲལ་གོ་ལོག་ཏུ་ཕྱིན་ནས་ཟེར་དུ་འོ་དེ་རེད། ཡང་བཀུར་དགོས་ཡ་དེ་མ་འོག་ལ་མ་གནས་བྱས་སྡོད་ཡག་སོ་ཆགས་ན་དེ་གོ་ལོག་རེད། འགྲིག་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡང་མི་ཡ་རབས་མི་གུས་ཞབས་ཡོད་དེ་ཡོད་མི་ཉམ་ཆུང་དེ་མང་དུ་དགོས་ཀྱི་འདུག་བ། ཁྱིམ་ཚང་ནང་ལ་ཡིན་ན་རེད་འདི་མང་དུ་ཡོད་ན་ཨ་ནི་ཁྱིམ་ཚང་འཆམ་པ་མཐུན་པོ་ཡོང་གི་འདུག་གང་ག་ང་ཡིན་ང་ཡིན་ཟེར་མཁན་ཆགས་སྡོད་ན་ཨ་ནི་ཁྱིམ་ཚང་དཀའ་ལས་ཁག་པོ་རེད་བ། འོ་ད་འདི་ང་ཚོ་གཟབ་གཟབ་གནང་ཤོག་ཨ། ད་འདི་ངས་དེ་རིང་འདུག་བཤད་དགོས་ཡ་དེ་ང་ཚོ་འདུག་སེ་ཕར་བཤད་དུས་དུས་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ན་ད་གིན་ང་ཚོ་མདུན་ལ་བཤད་བཞིན་ཡོད་ཀྱི་ལས་འབྲས་ཡིད་ཆེས་ཀྱི་ལྟ་བ་ཟེར་ནས་མི་འདུག་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་རྟེན་འབྱུང་ཟེར་གཅིག་ཡོད་བ། འདི་ལ་བརྟེན་ནས་འདི་ཡོང་གི་རེད་ཟེར་ཞིང་། ད་འདི་ལ་བརྟེན་ནས་འདི་ཡོང་གི་རེད་ཟེར་ཡ་འདི་ལ་ཚབས་ཆེ་ཆུང་མང་པོ་འདུག་ཨ། དཔེར་ན་ང་ཚོ་གཅིག་ང་ཚོ་དཔེར་ན་གཅིག་དེ་ཞིང་པ་ཚོ་ཡིན་ན་ལས་གཅིག་དང་ཨ་ཕ་དེ་འདྲ་ཡིན་ནའི་འདྲ་ཡོག་མོག་གསར་གཏོད་ཕྱིན་པ་ཡིན་ན་ལས་ང་ཚོ་ཨང་དང་པོ་ལ་ཡ་ཡོག་མོག་གི་སྐད་ཆ་དེ་དྲིས་དགོས་ཀྱི་འདུག་བ། ག་ཚོད་སྤྲད་ཀྱི་རེད་ཟེར་གྱི་འདུག་དེ་50་ཐམ་པ་མི་འདུག་མི་འདུག་ན་ཕར་ཕྱོགས་ཀྱི་70་ཐམ་པ་སྤྲད་ཀྱི་འདུག་ན་ང་ཚོ་ཡིན་གཅིག་མིན་གཅིག་70་ཐམ་པ་སྤྲད་སྟེ་འགྲོ་གི་རེད་བ། 70་ཐམ་པ་ལས་གཞན་དེ་100་ལྷག་སྤྲད་ཀྱི་འདུག་ན་དེ་འགྲོ་གི་རེད་བ། 100་ཐམ་པ་སྤྲད་ཀྱི་འདུག་ན་དེ་བཞག་ཕ་གིར་50་ཐམ་པ་སྤྲད་ཀྱི་འདུག་ན་དེ་འགྲོ་ཡིན་དེ་ལྐུགས་པ་རེད། སུ་དང་སུ་ཡིན་ན་ལས་ཁེ་བཟང་ཆེ་ས་ངོ་དེ་འགྲོ་གི་རེད་བ། ད་ཆོས་བྱེད་སྟངས་དེ་འོ་འདུག་སེ་རེད། ང་ཚོ་ཕ་མ་ཡིན་ནའི་འདྲ། ག་རེ་ཡིན་ནའི་དགེ་བ་རེ་བྱས་ཅིག་ཁོ་འབྲེལ་བ་རེ་བཏགས་པ་ཡིན་ན། སོ་སོ་ལ་ཁེ་བཟང་ཆེན་པོ་རག་ཡོང་ས་དེ་ལ་ཡང་འབྲེལ་བ་བཏགས་དགོས་རེད་མ་གཏོགས། གཅིག་གིས་དེ་ལ་ཅིག་ངན་འབྲེལ་ཞིག་བཏགས་ཅིག་གྱོང་རླབས་ཆེན་པོ་ཞེ་པོ་ཅིག་རག་ཡག་གི་ལས་ཀ་ལ་ཕྱིན་པ་ཡིན་ན། རྐུབ་རྡིབ་ཡག་ལས་ཀ་སུ་ཆགས་དགོས། དེ་རིང་ཉི་མ་གང་ལས་ཀ་བྱས་ཕིང་ཀྱོག་ཀྱོག་ཅིག་འཁྱེར་ཡ་མེད་ན། ལྟོ་ནི་སོ་སོས་ཟ་དགོས་རེད། གོས་ལོག་རྫོགས་འགྲོ་གི་ཡོད་རེད། རྡོ་ཕར་ཚུར་འཁྱེར། ས་རྡོ་ཕར་ཚུར་འཁྱེར་འགྲོ་དུས་གོས་ལོག་ད་ག་ནང་བཞིན་རྫོགས། ཐ་ན་གཞན་པ་ཕར་བཞག་ན་ལྷམ་གོག་གི་མཐིལ་ཡན་ཆད་ནས་ཅིག་རྫོགས་འགྲོ་གི་ཡོད་རེད། འདི་གས་ང་ས་ནས་དོང་སྐྱོར་ནས་མར། གནམ་ནས་ཟངས་སྐྱོར་ནས་མར་རིན་པ་སྤྲད་ནས་ཉོས་ཤིག་ཡོད་རེད། དེ་ཚོ་ང་དཀའ་ལས་རྒྱབ་ཡོད་རེད་པ། སྐོར་རྒྱག་དགོས་རེད་པ། བསམ་བཏང་དགོས་རེད་པ། ང་ཚོ་ནམ་རྒྱུན་བསམ་བཏང་བཏང་གི་ཡོད་རེད་པ། ད་ང་ཚོ་ལས་འབྲས་རྟེན་འབྱུང་ཟེར་ལབ་དུས་འདུག་པ། དེའི་ནང་ལ་ཕྱོགས་བསྡུ་འདུག་འོང་། འདི་ལ་བརྟེན་ནས་འདི་ཡོང་གི་རེད་ད་ཟེར་དུས་ནང་ལ་ཡ། འདི་འདྲས་ཅིག་བྱས་སོང་ན་ཚབས་ཆེ་ཆུང་འདི་ག་ཅིག་ཡོང་གི་རེད་ད། འདི་འདྲས་ཅིག་བྱས་སོང་ན་ཚབས་ཆེ་ཆུང་འདི་ག་ཅིག་ཡོད་ད་ཟེར། དེའི་ནང་ལ་ཕྱོགས་བསྡུ་འདུག་པ། རྟེན་འབྱུང་ཟེར་ཡག་དེ་ཁོ་གཅིག་སྐད་ཆ་བཤད་ག་རེད་དོ། སྟབས་བདེ་པོ་ཞེ་པོ་བྱས། ནང་དོན་མར་དེད་ཡོང་དུས་མང་པོ་ཞིག་དེད་ཡག་འདུག་ག། ཧ་ལས་པའི་མང་པོ་དེད་ཡག་འདུག་ག། འོ་ད་འདིའི་ནང་ལ་ཡང་ང་ཚོ་གཟབ་གཟབ་གནང་ཤོག་ཨ། ད་རྟེན་འབྱུང་ཟེར་ནའི་འདྲ་འདུག། རྒྱུ་འབྲས་ཟེར་ནའི་འགྲིག་གི་འདུག། དེ་ལ་ཡང་ང་ཚོ་ཡིད་ཆེས་ཀྱི་དད་པ་ཡག་པོ་ཅིག་སྐྱེ་ཐུབ་ཡག་ཅིག། ད་ང་ཚོ་ལས་འབྲས་ཡིད་ཆེས་ཀྱི་དད་པ་དེ་ཡག་པོ་ཞིག་ཡོང་གི་འདུག་ན། ཨ་ནི་དངོས་གནས་ང་ཚོ་ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་ལྟ་གྲུབ་དེ་ང་ཚོ་བཙུགས་ཐུབ་ཀྱི་ཡོད་རེད། བསམ་ནང་ལ་ཡོད་རེད། ལག་ལེན་སྐྱེལ་ཐུབ་ན་ལག་ལེན་ལ་ད་ག་ནང་བཞིན་སྐྱེལ་ཐུབ་ཀྱི་ཡོད་རེད། སེམས་ནང་ལ་རྒྱུ་འབྲས་འདི་ལྟ་བུ་བསགས་པ་དེ་ནས་འབྲས་བུ་འདི་འབྱུང་གི་ཡོད་ཚེ། འདི་ལྟ་བུ་སེམས་འདི་འབྱུང་གི་འདུག། དེ་སོང་ཙང་ད་ལས་འདི་བསགས་པ་དེ་ནས་འབྲས་བུ་འདི་ཡོང་གི་འདུག། འདི་ང་རིག་པ་སྒྲིམ་གྱི་ཡིན། ལས་འདི་བསགས་སོང་ན་འབྲས་བུ་འདི་དང་འདི་ལྟ་བུ་འབྱུང་གི་འདུག། འདི་ང་སྒྲུབ་ཀྱི་ཡིན་ཟེར་དེ་འདྲ་ཞིག་དགོས་ཀྱི་ཡོད་རེད་པ། ད་འོ་ལས་ཀ་འདི་འདྲ་ཞིག་བྱས་པ་ན་ཕན་ཡོན་འདི་ག་ཚོད་ཡོང་གི་འདུག། ལས་ཀ་འདི་འདྲ་ཞིག་བྱས་པ་ན་ཕན་ཡོན་འདི་ག་ཚོད་ཡོང་གི་འདུག། དེ་སོང་ཙང་ད་ང་ཕན་ཡོན་ཆགས་ཏེ་སྒྲུབ་ཀྱི་ཡིན་ཟེར་ནས། ང་ཚོ་ནམ་རྒྱུན་འཚོ་བ་ནང་འདི་འདྲ་ཡིན་པ། ང་ཚོ་སྤུ་གུ་སློབ་གྲྭ་བཏང་དུས་སློབ་གྲྭ་ཡག་ག་ཡག་ག་དེ་ག་གདམ་ག་བྱེད་དགོས་རེད། དངོས་གནས་ད་ག་རེད་རེད། འགྲིག་ཡ་འགྲིག་དུས་ཡ་རེད། དེ་བྱེད་དགོས་རེད། ག་རེ་ཟེར་ན་ཕ་མ་ག་གེ་གི་ཕིང་ཀྱོག་ཀྱོག་ཅིག་གི་རེ་བ་མ་རེད། སྤུ་གུ་དེ་ཡག་པོ་བྱུང་ན་བྱས་ན་བསམ་བསམ་ཚུལ་དེ་རེད། སྤུ་གུ་དེ་ཡོན་ཏན་ཅན། གཞུག་གུ་མིའི་དཀྱིལ་ལ་ཕ་གིར་ཅིག་རང་མགོ་ཐོན་པ། མི་འགྲོ་འགྲོ་མི་སྡོད་སྡོད་ནང་བཞིན་བྱས་ནས་འཚོ་བ་སྐྱེལ་ཐུབ་པ་ཅིག་བྱུང་རོགས་བྱས་ན་བསམ་བྱས། ད་ང་ཚོ་ཕ་མས་འགྲོ་སོང་བཏང་ཡིན་ནའི་འདྲ་འདུག། གང་ག་འདི་བྱེད་ཡ་འདི་བསམ་གཏོང་ས་གང་སྤུ་གུ་རེད་པ། ཨ་ནི་སློབ་གྲྭ་ཡག་ག་ཅིག་ལ་མ་བཏང་བྱས་སྡུག་ག་ཅིག་ལ་བཏང་བྱས་སློབ་སྦྱོང་ཡང་ཞེ་དྲག་མེད་དུ་དེ་འདྲ་ཅིག་གང་སྤུ་གུ་པཱ་ལགས་བཟོ་ཡ་ཆེད་དུ་ང་ཚོས་བཏང་གི་མ་རེད་པ། ད་ལས་འབྲས་ཡིད་ཆེས་ཀྱི་དད་པ་ཆོས་བྱེད་ཡ་ཉམས་ལེན་དེ་འོ་ད་ག་རང་རེད། ཇི་ལྟར་ད་ག་རང་བྱེད་བྱས་འགྲོ་རྒྱུ་རེད་ད། འོ་ཁོ་སོ་སོ་ལ་དགེ་བ་བསགས་བཞིན་པ་ཆ་བཞག་ན། ལས་ཀ་འདི་འདྲས་ཅིག་བྱས་ན་དགེ་བ་རླབས་ཆེན་ཡོང་གི་འདུག་པས། འདི་འདྲས་ཅིག་བྱས་ན་དགེ་བ་རླབས་ཆུང་ངུ་ཡོང་གི་འདུག་པས། འོ་འདི་འདྲས་ཀྱི་རྩིས་གཞི་དེ་ང་ཚོས་རྩད་གཅོད་བཏང་དགོས་པ་དེ་གལ་ཆེན་པོ་རེད་པ། ད་ད་ལྟ་ང་ཚོ་ཡུལ་སྐྱིད་པོ་ག་ལ་གང་འཚམ་བཤད་ཡིན་པ། ནད་པ་གཅིག་བྱས། ཕ་མ་གཅིག་བྱས། སྐྱེ་མཐའི་བྱང་ཆུབ་སེམས་དཔའ་གཅིག་བྱས། དགེ་འདུན་གཅིག་བྱས། ཨ་ནི་མི་ཡོན་ཏན་ཅན། ལུང་པའི་ནང་རྒན་རབས་གང་གས་རྩིས་སྡོད་ས། ལུང་པའི་ནང་གི་མི་གཅིག་གང་གས་རྩིས་སྡོད་སའི་པཱ་ལགས་ཨ་མ་ལགས་དེ་འདྲ་བུ་བུ་མོ་དེ་འདྲ་ཡོད་རེད། མི་གང་གས་ཆ་ཤ་ཉ་ཤེས་ཚེ། དེ་ང་ཚོས་མ་བརྩིས་པ་ཡིན་ན། དེ་ལ་ང་ཞེ་པོ་ཡོད་མདོག་མདོག་སུ་ལ་བྱེད་ཀྱི་བསྡད་ན། དེ་ཁྱོད་རའི་ལྡོག་སྐྱེ་བསྟན་པ་རེད་པ། དེ་ཡག་པོ་རྒྱུན་ནས་ཡོད་མ་རེད། དེ་ང་ཚོ་འགྲོ་དགོས་རེད་ད། ང་ཚོ་བོད་པའི་འགྲོ་སྟངས་རེད། ང་ཚོ་བོད་པ་ཟེར་ཡ་དེ་ཕ་མ་སྤུན་ཀྱག་གི་བརྩེ་དུང་ཡོད་དུ་འཇོག། ཕ་མ་རྒན་གཞོན་བར་ལ་ལས་འགྲོ་སྟངས་ཡོད་དུ་འཇོག། དེ་དགོས་རེད་པ། དེ་མེད་ན་ང་ཚོ་ཨ་ལེ་ཅིག་ཆོས་ཕར་བཞག་ནས་ཕལ་ཆེར་ང་ཚོ་བོད་པའི་མཚན་ཉིད་ཚང་གི་ཡོད་ས་མ་རེད། ཁོ་བོད་པ་རེད་མི་འདུག་ག་ན། བོད་པ་ཟེར་ཡ་དེ་སྔ་མོ་ནས་བྱས་ད་མི་ཐོག་མི་ཐོག་བརྒྱུད། མི་ཐོག་ནས་མི་ཐོག་བརྒྱུད་བྱས་འདུག་སེ་ཡོང་བྱས་འཚོ་བ་སྐྱེལ་བྱས་ཡོང་དུས་ཀྱང་དེ་རེད་པ། ད་དེ་གའི་རང་ལ་ཕྱིན་བྱས་ང་ཚོ་ག་གེ་ལ་ལྟ་ས་མེད་པ་ཆགས་སོང་ན། ཨ་ནི་ཕར་བལྟས་སངས་རྒྱས་ཀྱི་དགེ་ཕྲུག་ཡིན་བྱས་བྱས་ཆོས་ཉམས་ལེན་གྱི་ཐོག་ནས་བསྟེན་ཡ་མེད་པ་བྱས། ཚུར་བལྟས་ཅིག་ཕ་མ་ཡ་རབས་ཀྱི་སྤུ་གུ་ཡིན་བྱས་བྱས་སྤྱོད་པ་འགྲོ་སྟངས་ཀྱི་ཐོག་ནས་བསྟེན་ཡ་ཟེར་མཁན་མེད་པ་བྱས་བྱས་བསྡད་པ་ཡིན་ན། ད་ང་ཚོ་ཁྱད་མཚར་ཆགས་སོང་ང་། སྔར་གྱི་བོད་པ་གཅིག་གི་སྲོང་བཙན་སྒམ་པོ་ཟེར་མཁན་སུ་འདྲ་ཞེ་པོ་ཡོད་རེད་པ། བསམ་གྱིས་མི་ཁྱབ་པ་དེ་འདྲ་དཔེ་རྒྱལ་བློན་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་ལ་ཡང་ད་བུ་བུ་མོ་ང་ཚོ་སུ་འདྲ་དཔེ་འདྲེ་སུ་འདྲ་སྐྱེས་བྱས་བསྡད་པ་ཡིན་ན། ཕ་རྫིག་པོ་གཅིག་ལ་ཡང་ཞབས་འདྲེན་ཞུ་མཁན་གྱི་བུ་འདྲེ་ང་ཚོར་ཅིག་སྐྱེས་བསྡད་པ་ཡིན་ན་ཁྱད་མཚར་ཆགས་སོང་ང་། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་རང་ཚོ་གང་གས་ཞེ་པོ་གསུང་གི་ཡོད་པ། ང་ཚོ་ནམ་རྒྱུན་ཞེ་པོ་ལབ་ཀྱི་ཡོད་པ། ང་ཚོའི་སྤུན་ཀྱག་གི་དཀྱིལ་ལ་དེ་འདྲས་མེད། ཞབས་འདྲེན་ཞུ་མཁན་དེ་འདྲས་མེད། ང་ཚོའི་སྤུན་ཀྱག་གང་ག་ཡ་རབས་རྐྱང་རྐྱང་ཡིན། ང་ཚོ་ནམ་རྒྱུན་གཙུག་ཏུ་ལབ་ཀྱི་ཡོད་པ། ཁྱེད་རྣམ་པས་དེ་འདྲ་ཞེ་དྲག་གསུང་གི་ཡོད་པ། ད་སྤུན་ཀྱག་གི་དཀྱིལ་ལ་ཞབས་འདྲེན་ཟེར་ཡ་དེ་དང་ད་ལྟ་ང་ཚོ་དེ་ལས་འབྲས་ཡིད་ཆེས་ཀྱི་དད་པ། རྟེན་འབྲེལ་གྱི་ལྟ་བ་ཟེར་དེ་གཅིག་པ་ཆགས་འདུག་ག། རྟེན་འབྲེལ་གྱི་ལྟ་བ་ཟེར་དུས་ད་ཆོས་ལུགས་ཀྱི་སྐད་ཆ་ཡིན་པའི་བཟོ་ཞིག་ཚུལ་བརྩིས། གོ་ཁག་པོར་བྱེད་དང་བྱེད་ཁག་པོར་བྱེད་དང་ཡི་གེ་གྲྭ་པ་བླ་མ་ཚོས་བྱེད་ཡག་བཟོ་ཞིག་ལ་ཡག་བརྩིས། ཚུར་ཕྱོགས་དེ་གཅིག་ཕ་མ་སྤུན་ཀྱག་གི་གཅིག་ཞབས་འདྲེན་ཞུས་དང་མ་ཞུས་དང་ང་ཚོའི་མི་རྒྱུད་གཅིག་བྱས་མ་དེ་འདྲ་ཅིག་ལ་མ་ཕྱིན་པ་དེ་ཆོག་ཤེས་པོ་ཡོད་མ་རེད་ད། ཁྱོད་རང་གི་མི་རྒྱུད་དེ་དང་ཁྱོད་རང་གི་མི་རྒྱུད་ཀྱི་འགྲོ་སྟངས་ཤིག་ཡོད་རེད་པ། དེའི་ཚེ་དེ་ཆོས་དང་རྩ་བ་ཉིད་ནས་མ་འབྲེལ་བའི་མི་རྒྱུད་ཀྱི་འགྲོ་སྟངས་ཤིག་ཆགས་སོང་བ། དེ་བྱས་ན་ང་ཚོ་བོད་པའི་མི་རྒྱུད་ཀྱི་འགྲོ་སྟངས་མ་རེད་པ། བོད་པའི་མི་རྒྱུད་ཀྱི་འགྲོ་སྟངས་ག་འདྲས་བྱས་ནས་ལ་ཆོས་དང་མ་འབྲེལ་བའི་རྩ་བ་ཉིད་ནས་ཡོང་བ། ང་ཚོ་བོད་པའི་ལུགས་སྲོལ་གྱི་ནང་ལ་ཡང་བྱེད་སྟངས་འདི་འདྲའི་མང་པོ་གཅིག་གི་ནང་། དཔེར་ན་ངས་འདི་ཡིན་ཞིང་ང་ཚོ་མཎྜལ་ཕུལ་དུས་ཡང་ངས་ཁྱེད་རྣམ་པར་ཞུ་རྒྱུ་བྱུང་ང་། ང་ཚོ་བོད་པ་ཚོས་གཅིག་གསོལ་ཇ་དེ་འདྲ་བཀྱག་དུས་དུ་བ་ལས་འདིའི་མཛུབ་གུ་བཞི་པོ་དེ་འོག་དེ་བཞག། མཐེ་བོ་དེ་འདིའི་སྒང་དེ་བཞག་བྱས། མཛུབ་གུ་བཞི་པོ་དེ་འདུག་སེ་འོག་དེ་བཞག། མཐེ་བོ་དེ་སྒང་དེ་བཞག་བྱས་འདུག་སེ་བཀྱག་སྟངས་ཅིག་ཡོད་རེད། འདུག་སེ་འཇུས་དུས་ཡག་སོང་ནས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དེ་ག་ནས་མར་སླེབས་འདུག་ཟེར་ལབ་དུས་ཚོ་དེ་དཔེ་ཆའི་ནང་ནས་མར་སླེབས་བསྡད་ཡོད་རེད་འདུག་ག། དཔེ་ཆའི་ནང་ལ་འདུག་སེ་གསུངས་འདུག་ག། དེ་དང་པོ་དང་པོ་ལབ་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་རེད་ཤག། མི་ལ་གུས་ཞབས་མེད་པར་འགྲོ་གི་རེད། ད་ད་ག་ནང་བཞིན་ང་ཚོ་བོད་པའི་ལུགས་སྲོལ་ནང་ལ་ཡང་མི་ལ་ཕོར་པ་དེ་འདྲ་སྤྲད་དུས་དུ་བ་ཕོར་པའི་ནང་ལ་ཁ་དོག་དེ་འདྲ་བླུགས་དུས་ཡག་སོང་འདྲ་ད། ཅི་ནི་དེ་འདྲ་བླུགས་དུས་ཡག་སོང་འདྲ་ད། སྟོང་པ་རང་ལ་མ་སྤྲད་པའི་ཆེད་ཅིག་གྲོ་དེ་འདྲ་ད། འོ་དེ་འདྲ་བླུགས་དུས་ཡག་དེ་ཆོས་ནང་ནས་མར་སླེབས་བསྡད་ཡོད་རེད་འདུག་ག། ཆོས་ནང་ནས་འདི་འདྲས་བྱེད་གསུངས་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ག། དེ་ལྟར་ང་ཚོ་བོད་པའི་ལུགས་སྲོལ་ནང་ལ་ཕར་བལྟས་དུས་ད་ཆ་ཚང་ཆོས་ཀྱི་ལུགས་སྲོལ་རེད། ཧ་ལམ་བོད་པའི་ལུགས་སྲོལ་གྱི་ནང་ལ་ཆོས་ཀྱི་ལུགས་སྲོལ་མ་འདྲེས་པ་ཧ་ལམ་ཡོད་མ་རེད། ཡིན་ནའི་མར་ཆོས་ནང་ནས་མར་དཔེ་ཆ་ནང་ནས་མར་མ་སླེབས་པ་རྩ་བ་ཉིད་ནས་ཡོད་མ་རེད་ད། ཁོ་གཞི་གང་དེ་ཕར་ཚུར་དེའི་འགྲོ་མཁན་ཡིན་ན་གང་ག་དཔེ་ཆ་ནང་ནས་མར་སླེབས་བསྡད་ཡོད་རེད། དཔེར་ན་དེ་རིང་ཁ་སང་དེ་ཡོད་ན་མེད་ན་དེ་མི་ཤེས་ཏེ། སྔས་མ་དང་ང་ཚོ་ཆུང་ཆུང་སྒང་དུ་ཁྱིམ་ཚང་ནང་དུ་ཅིག་ཇ་དེ་འདྲ་བསྐོལ་བསྡད་པའི་ཁ་ཐུག་དང་ཐུག་པ་དེ་འདྲ་བསྐོལ་བསྡད་པའི་ཁ་ཐུག་ལ་ཡང་ཁོལ་ཡོང་དུས་དང་དེ་ནང་ལ་ཁོལ་སོས་ཡིན་ཞེས་བྱས་ཆུ་གྲང་མོ་ཏིག་ཏིག་བླུག་ཡག་ཞིག་འདུག་ག། དེ་རྒན་འཁོགས་ཚོ་བླུག་གི་འདུག་ག། ང་ཚོ་ཨ་མ་ཤ་ཉེ་ཚོ་འདྲ་བླུག་གི་འདུག་ག། ད་ཕ་གིར་ཅིག་བ་ལུ་དེ་འདྲ་ཕ་གི་ནང་བཞག་བྱས་ཕ་གི་ནང་ནས་ད་མང་པོ་ཞིག་འདྲ་བླུག་གི་འདུག་ན་འཐུང་ཉེན་མེད་པ་བཟོ་གི་རེད་བ། ད་ཏོག་ཙམ་ཁོ་ཕ་གིར་གཏོར་བྱས་སྡོད་ཡག་ཞིག་འདུག་ག། ཆུ་ཏིག་ཏིག་ཐིགས་པ་རེ་ཟེར་ཟེར་གཏོར་སྡོད་ཡག་ཞིག། ད་དེ་ཡང་ཞུ་བ་ཞིག་རེད་འདུག། དཔེ་ཆ་ནང་འདུག་ག། དཔེ་ཆ་ནང་འདི་འདྲ་ཞིག་འདུག་ག། ང་ཚོ་གྲོང་གསེབ་ལ་ཡང་ཁོལ་སོ་བླུག་ན་ཟེར་གྱི་ཡོད་མ་རེད་པས། དེ་རེད། དེ་ཚོ་གང་ག་དཔེ་ཆ་ནང་ནས་དོན་རྒྱུ་རྐྱང་རྐྱང་རེད། དཔེ་ཆ་ནང་ནས་དོན་རྒྱུ་རྐྱང་རྐྱང་། ང་ཚོ་གྲྭ་པ་ནི་ལྷག་པར་དུ་དེ་བླུག་དགོས་རེད་ཟེར་བ་དེ་མ་བླུག་པ་ཡིན་ན་ལྟུང་བ་ཡོད་གསུངས་པ་རེད། ངེས་པར་དུ་དེ་འདྲ་བྱེད་དགོས་ཡོད་གསུངས་པ་རེད། སངས་རྒྱས་འདི་དེ་གུ་རུང་ཆུ་བཏབ་པ་ཟེར་དེ། འདུལ་བ་ནང་ལ་ཡང་ཁོལ་སོ་ཟེར་གྱི་མ་རེད། ད་ཡང་ཁོལ་སོ་ཟེར་དེ་ལུང་པའི་སྐད་ཆ་རེད། ད་འདུལ་བ་ནང་ལ་ག་རེ་ཟེར་གྱི་ཡོད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་མིང་ལ་ག་རེ་བཏགས་ཡོད་ཟེར། རུང་ཆུ་བཏབ་པ་ཟེར་བཏགས་ཤོག་རེད། ཁོ་བཏུང་རུང་བ་བཟོ་ཡག་གི་ཆེད་དུ་ཆུ་ཏིག་ཙམ་བླུག་ཡག་དེ་རེད། ད་ཚོ་གང་ག་དཔེ་ཆ་ནང་རྐྱང་རྐྱང་འདུག་ག། གཞུག་གུ་དེ་དངོས་གནས་བསམ་བློ་ཅིག་བཏང་དུས་ད་ཨ་མོ་བོད་མི་རིགས་ཟེར་མཁན་དེ་ཞེ་པོ་ཅིག་རེད་ཤག་བསམ་ས་རེད། འཛམ་བུ་གླིང་གི་ས་ཆ་མཐོན་པོ་འདི་འདྲའི་ཅིག་སྒང་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་རྩ་ཆེན་པོ་འདི་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་ཟེར་དེ་བོད་པས་བདག་པོ་རྒྱབ་འདུག་ག། གཞན་དག་མི་རིགས་སུ་གཅིག་གིས་རྒྱག་ཐུབ་མི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཁོ་རང་འཁྲུངས་ས་རྒྱ་གར་ལ་རེད། ཁོ་རང་མི་རིགས་འདི་བཅས་པ་གང་རྒྱ་གར་རེད། པཱ་ལགས་ཨ་མ་ལགས་འདི་བཅས་པ་གང་ཆ་ཚང་རྒྱ་གར་རེད། རེད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཆ་ཚང་པ་ཅིག་རྒྱ་གར་རེད་བདག་པོ་རྒྱག་ཐུབ་མི་འདུག་ག། དེ་རིང་ཁ་སང་རྒྱ་གར་ལ་དཀྱིལ་ལ་ཡང་སངས་རྒྱས་ཀྱི་ཆོས་སྐོར་སྐད་ཅིག་ལ་འགྲོ་མཁན་ནི་ཤོད་ཐུབ་མཁན་མི་འདུག་ག། ང་ཚོ་བོད་པས་བདག་པོ་རྒྱག་འདུག་ག། ད་རྒྱག་རིན་ཡོད་རེད། བསམ་བློ་གཏོང་རིན་ཡོད་རེད། བྱེད་རིན་ཡོད་རེད། རྩ་ཆེན་པོ་ཡོད་རེད། ཆོས་དེ་ཡག་པོ་ཞེ་དྲག་རེད། བསམ་ཚུལ་དེ་འདྲ་སོང་ཙང་ངས་དོན་གྱིས་བཤད་ན་གཞི་བྱས་ནས་སོ་སོའི་ཕ་མེས་ནས་ཆོས་དར་ཏེ་མེད་ནས་ལས་དེ་རིང་ཁ་སང་ནང་པ་སངས་རྒྱས་པའི་ཆོས་ལུགས་བོད་པའི་ཆོས་ཟེར་ལབ་དུས་སྐད་གྲགས་དང་འཛམ་བུ་གླིང་སྤྱི་ཡོངས་ཀྱི་དཀྱིལ་ལས་བོད་པའི་ཆོས་དང་རྒྱ་མིའི་ཁ་ལག་ཟེར་ལབ་དུས་འདུག་བ། སྐད་གྲགས་ད་འཛམ་བུ་གླིང་ས་ཆ་གང་ག་རེད་བ། འཛམ་བུ་གླིང་ས་ཆ་གང་ག། ད་ང་ཚོ་ཆོས་ཟེར་དུས་འོ་དེ་ད་དེ་འདྲའི་གཅིག་གི་ཐོག་ནས་ད་བོད་པའི་ཆོས་ཟེར་དེ་རྨང་གཞི་དེ་ག་འདྲ་གཅིག་གི་ཐོག་ནས་འགྲོ་དགོས་ཟེར་དུས་འདུག་བ། ལས་འབྲས་ཡིད་ཆེས་ཀྱི་དད་པ་ཟེར། འོ་དེ་འདྲའི་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་ད། ལས་འབྲས་ཡིད་ཆེས་ཀྱི་དད་པ་སྙིང་ཁོང་རུས་པའི་གཏིང་གི་ནང་ནས་སླེབས་མ་སོང་ན་བོད་པའི་ཆོས་ཟེར་དེ་ཁ་ཡབ་ཡབ་གཅིག་སྒང་ལ་ཕྱིན་པ་རེད། ད་ལྟ་བར་དུ་ང་ཚོ་འདུག་ཟེར་བལྟས་འདུག་ཁྱེད་རང་རྣམ་པའི་རྒྱུས་ཡིན་པ། ང་ཡིན་ན་ལས་ད་ག་རང་རེད། དེ་སྔོན་ཉིད་ལ་ཁྱེད་རང་རྣམ་པ་ད་ལྟ་དུ་བ་དེ་སླེབས་སོང་ནས་འདྲ་མ་གཏོགས་གོ་དུ་ཡོད་མ་རེད། གོ་མྱོང་ཅང་ཡོད་མ་རེད། དེ་འདྲའི་ཁ་ཐུག་ལ་བལྟས་འདུག་དོ། ཆུ་འགོ་སླེབས་དང་མང་པོ་གོ་བསྡད་པའི་ཁ་ཐུག་ལ་མང་ཆེ་དེར་ཞིག་ལ་བལྟས་འདུག་དོ། འོ་ངས་དེ་གཉིས་ལ་བྱེད་ཡག་ངས་ཁྱད་མཚར་ཞེ་པོ་བྱས་ཤག་ཟེར་དེ་དྲན་ཡོང་གི་འདུག་གོ། ཕར་ཆོས་ལ་མ་བལྟས། ཚུར་འཇིག་རྟེན་གྱི་བྱ་བ་ལ་མ་བལྟས། ད་དེའི་བར་མཚམས་ལ་བལྟས། བྱས་ཙང་ང་ཚོ་འདི་དགོངས་པ་བཞེས་ཤོག་ད་དེ་ང་ཚོ་ཨ་ལས་ཚུར་རྡོག་རྡོག་རེ་ཞིག་བྲིས་པ་ཡིན་ན། ལས་འབྲས་ཡིད་ཆེས་ཀྱི་དད་པ་ཟེར་ད་དེ་སྒང་ལ་འགྲོ་རྒྱུ་ཡིན་ད། ད་དང་པོ་ནས་ང་ཚོ་མ་སོ་སོ་སོ་མ་བསམ་བློ་ཅིག་བཏང་། སྒོམ་ཉམས་ལེན་དེ་འདྲས་ཏིག་ཏིག་རྒྱབ། བསམ་བློ་དེ་འདྲས་ཏིག་ཏིག་གཏོང་ད། ངས་ཁ་སང་ཞུ་ཡག་ནང་བཞིན་ནས་ཆོས་དེ་ཐོས་དེ་འདྲ་གཅིག་པོ་གཅིག་སྒང་ལ་མ་བཞག་པ་བྱས། ད་ང་ཡི་གེ་ཞུ་མྱོང་ཡོད། སྟོང་གྲངས་ཞུ་མྱོང་ཡོད་ཟེར་དེ་འདྲའི་གཅིག་པོ་ཞིག་མིན་པ་བྱས། འོ་ད་རྒན་ལགས་ཡག་པོ་ཞེ་པོ་གསུངས་སོང་། ད་འདི་མི་གཉིས་རེ་ཅིག་རིག་ཐུབ་པ་ཟེར་སོང་། དེ་འདྲས་མིན་པ་བྱས། དེ་འདྲས་མིན་པ་བྱས། ད་མི་རྩོད་པ་རྒྱག་སོང་ཅིག་མི་རིག་ཡག་སོང་ནས་ཡིན་ན། ཚིག་གསར་པ་ཞིག་རག་ན་ཨ་ཁུ་ད་ག་རེད་བ། དེ་ཕ་གིའི་དོན་དེ་ལན་རྒྱབ། ཁོ་ཁ་གྲག་མེད་པ་ཞིག་བཟོས། ད་རྒྱ་ཤོད་ད་ཟེར་ཅིག་དེ་ལབ། ད་ང་ཚོ་དེ་འདྲས་མ་རེད། ཆོས་དེ་འདྲས་ཞིག་སྐྱོང་པ་ད། འོ་དེ་གྲས་ཀྱི་དེ་ཆོས་ཀྱི་ཆོས་དམག་རྒྱབ་ཟེར། ཐོས་རྐྱང་གཅིག་པོ་གཅིག་ལ་བསམ་བློ་མ་གཏོང་ཅིག་ང་ཚོ་དགོངས་པ་ཏིག་ཏིག་བཞེས་ཤོག་ཨ། ཉམས་ལེན་ཏིག་ཏིག་སྐྱེ་དགོས་འདུག་ད་ལྟ་གཅིག་སྒོམ་སའི་དཀྱིལ་ལ་མང་པོ་ཡོད་རེད་ད། ཉམས་ལེན་སྐྱེས་བྱས་བསམ་བློའི་ནང་ལ་ཕན་ཐོགས་ཞེ་པོ་འདུག་ཟེར་མཁན་དེ་མང་པོ་ཡོད་རེད། ཞོགས་པ་རེ་རེ་སྐར་མ་15ཙམ། སྐར་མ་5ཙམ། ཐ་ན་གཞན་པ་ཕར་བཞག་ན་སྐར་མ་1ཙམ་ལས་མེད་ན་བསམ་བློ་དང་སྒོམ་རྒྱག་དུས་དུ་ཉི་མ་གཅིག་ཁོ་རང་དཔེ་སྐྱིད་པོ་ཞེ་པོ་འགྲོ་གི་ཟེར་མཁན་དེ་ཡོད་རེད། ང་ཚོ་ད་ལྟ་སྒོམ་རྒྱག་མྱོང་ཅེས་མེད་པ། སྒོམ་རྒྱབ་ན་ལྟས་ངན་རེད་ཟེར་འགྲོ་ཡོད་འགྲོ། ཁོ་གཅིག་སོ་སོས་ཡག་པོ་མ་བྱས་ཙང་མི་ཡག་པོ་བྱེད་མཁན་ཞིག་མཐོང་ཡོང་དུས་དུ་ཁོ་མིག་ནང་མ་འགྲོ་བའི་སྐད་ཆ་སོགས་ཆགས་ནོ། སྐུ་ཞབས་ཉམ་ཆུང་ཡག་པོ་ཞིམ་འདྲ་མཐོང་ནས་འོ་ཙི་བསམ་ས་ར་ཞིམ་མེད་ཅིག་ཁོའི་དེ་ཅིག་མི་འཇུག་གོ་ལོག་ར་བྱས་སོང་མདོག་སོ་ཅིག་དེ་ལས་མང་སྤུ་གུ་སྐྱིད་དུ་བ་ཅིག་ཏོག་ཙོང་གང་ག་བརྡུང་དེ་འདྲ་ད་རྒྱལ་ཁ་ཡག་པོ་ཞིབ་ཆོར་ས་ཆེ་ཆེ་ཆེ་ཆུང་ཆུང་རེ་བྱས་ས་ཆེ། དེ་སྔོན་ཏོག་ཏོག་སྡུག་ཅག་ཞེ་པོ་རེད་བ། ད་ང་ཚོ་ཨ་ནི་འདི་ཐོས་རྐྱང་གཅིག་པོ་ལ་བཏང་མ་ཤོག་ང་ཚོ་དགོངས་པ་ཏིག་ཙམ་བཞེས་གནང་ཤོག་གང་གས་རིག་པ་སྒྲིམ་བྱས་དགོངས་པ་བཞེས་རོགས་གྱིས། ཧུར་ཐག་པ་ཐག་བྱས་ནས་དགོངས་པ་བཞེས་ཤོག་ཨ་ནི་ཨ་ནི་ཅིག་དགོངས་པ་མ་འཁོར་བ་སོང་ནས་བསམ་བློ་མ་འཁོར་བ་སོང་ནས་ཡིན་ནའི་ལས་ད་ཡིད་དེའི་སོ་ཅིག་གཏམ་རྒྱུད་དེ་འདྲའི་བསམ་བློ་བཏང་། ཨ་ནི་སོ་སོའི་མི་ཚེ་ནང་ལ་ཚུར་ལས་འབྲེལ་བ་བྱེད། ཡང་འདི་གཏམ་རྒྱུད་དེ་འོ་ཏག་ཏག་དེ་རིང་རྒན་རིན་པོ་ཆེ་གསུང་ཡག་གཏམ་རྒྱུད་དེ་ང་ཚོའི་གྲོང་པའི་ཨ་ཅེ་ཞིག་ཡོད་རེད་མོ། འོ་མོ་རེད་ཟེར་དེ་འདྲའི་ཞིག་ཡོད་མ་རེད་ད། དེ་འདྲའི་རྩ་བ་ཉིད་ནས་ཞིག་ཡོད་མ་རེད། ཡིན་ནའི་མ་བཤད་ཚད་ལོ་གང་གི་མེད་ཅིག་མེད་ད་ད་མ་སོང་ནས་ཕར་རྐྱང་རྐྱང་སྡིག་བྱས་སྡོད་ད། ཁྱེད་རང་དཀར་རྐྱང་རེད་འདུག་ག་ཁྱེད་རང་གི་གི་བྱེད་དགོས་ཡ་མི་འདུག་ག་དེ་འདྲའི་ཞིག་ཡོད་མ་རེད་ད། ད་དེ་ཉིད་དེ་རྒན་རིན་པོ་ཆེ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་གསུངས་སོང་། འོ་དེ་ནི་གྲོང་པའི་ཡིག་ཁོ་རེད། ཁོ་སྐམ་ཚ་གི་དེ་རེད། ཁོས་དེ་འདྲ་ཞིག་རེད། གང་གང་ཅིག་བཤད་ཀྱི་བསྡད་ཀྱི་རེད་ཟེར་བྱས་དེ་འདྲ་ཞིག་ཡོད་མ་རེད། དེ་ཆོས་ཉན་སྟངས་དཔེ་རྒྱ་ཆེ་རྒྱ་ཚང་མ་ནོར་ད། གསང་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ཕ་གིའི་སངས་རྒྱས་བཅོམ་ལྡན་འདས་ཀྱི་གཏམ་རྒྱུད་ཡིན་ནའི་འདྲ་འདུག་ང་ཚོ་དཔེ་ཆ་ནང་ན་མ་བཤད་ཤོད་ད། སོ་སོའི་ལོ་རྒྱུས་གཉིས་པོ་དེ་ཕར་ཐོན་བྱས། འོ་དགོངས་དག་ངས་འདི་འདྲ་བྱས་ཤག་དགོངས་དག་ཐུགས་བདེན། ད་ངས་ནོར་ཤག་བསམ། སོ་སོ་དཔེ་ལེན་བྱས་བསམ་བཏང་དགོས་རེད་མ། ངས་དེ་ཉིད་ནས་བཤད་ཚར་ཡིན་པ། ང་ཚོ་ལས་འབྲས་ཡིད་ཆེས་ཀྱི་དད་པ་ཟེར་ནའི་འདྲ། དཔེར་ན་སྤྱོད་པ་འཚེ་བ་མེད་པ་ཟེར་ནའི་འདྲ། ལྟ་བ་རྟེན་འབྱུང་ཟེར་ནའི་འདྲ། ཁྱེད་སུ་གི་གཞི་གང་རེད་དེ་ང་རེད་ད། སོ་སོ་རང་ཉིད་རེད། དཀོན་མཆོག་གིས་འཁྱེར་གྱི་ཡོད་མ་རེད། དབང་ཕྱུག་ཆེན་པོས་འཁྱེར་གྱི་ཡོད་མ་རེད། དེ་ཕར་ཕྱོགས་ནས་འཁྱེར་ཚར་སོང་། ཕྱི་རོལ་པ་ཆགས་སོང་ང་། ཕྱི་ལོགས་དེ་ནས་གཞན་དག་ཅིག་འཁྱེར་སོང་ང་། ང་རང་ང་རང་འཁྱེར་དགོས་རེད་པ། ནང་ང་རང་འཁྱེར་དགོས་རེད་པ། ང་ཚོ་ནང་པ་ཡིན་པ། འདི་ནོར་ད། འདི་དཔེ་བརྒྱ་ཆ་ཐམ་པ་ནོར། འདི་འདྲའི་རྩ་བ་ཉིད་ནས་གནང་རྒྱུ། ད་འདི་བཤད་ན་ཕལ་ཆེར་ཁྱེད་རང་ཆོས་བརྒྱ་ཐམ་པ་སྟོང་ཐམ་པ་ཉན་ན་ལས་ཕན་རྒྱུ་འདུག་མ། ཆོས་ཟེར་དེ་ཁ་སང་ཉི་མ་ནས་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། ཆོས་ཀྱི་མེ་ལོང་དེ་སོ་སོ་ལ་ཁ་སྐོར་བྱས་སྡོད་དགོས་རེད་མ་གཏོགས་ཅིག་མི་གཞན་དག་ཅིག་ལ་ཕར་ཁ་སྐོར་བྱས་སྡོད་ན། དཔེར་ན་ང་ཚོ་ཤེལ་སྒོ་དེ་གཅིག་པ་ཤ་རེད། ཤེལ་སྒོ་དེ་མི་གཞན་དག་ངོས་ལ་ཕར་ཁ་ལོག་བྱས་སྡོད་ན་ཤེལ་སྒོ་ནང་གདོང་སྟོན་ཡག་དེ་ཁོ་རེད་མ་གཏོགས་སོ་སོ་མཐོང་གི་མ་རེད་པ། ད་སོ་སོ་ངོས་དེ་ཚུར་ཁ་ལོག་བྱས་སྡོད་མཁན་ཡིན་ན། ཨ་ནི་སོ་སོའི་གདོང་ལ་སྤྲིན་ནག་ཡིན་ནའི་འདྲ་ག་ནས་འདི་ཆ་ཚང་མཐོང་གི་རེད་པ། དེ་མཐོང་སོང་ན་ཕར་དུ་ཅིག་ཞུ་དགོས་རེད་པ། ངས་འདི་ནས་མར་བཤད་སྡོད་ཡག་དེ་ང་ཚོའི་ཅིག་ནོར་འཁྲུལ་དེ་གས་ཕར་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡ་ད། འོ་ཁྱེད་རའི་གདོང་ལ་སྤྲིན་ནག་དེ་འདྲས་དེ་འདྲས་འདུག་ག་འོ་དེ་ཕར་ཅིག་འདུག་ག་འདི་ལ་དགོས་ཡོད་རེད་པ། ད་དེ་མེ་ལོང་དེ་ཚུར་ཁ་ལོག་བྱས་བལྟས་ན་སྤྲིན་ནག་དེ་མཐོང་གི་རེད། ཕར་ཁ་ལོག་བྱས་ན་སྤྲིན་ནག་མཐོང་གི་མ་རེད། འོ་ཀྱེ་ཀྱེ་ད་འདུག་སེ་རྩ་བ་ཉིད་ནས་ཉན་ཉན་མེད་མེད་ཡིན་ད། ང་ཚོ་དཔེ་རྒྱུན་ནས་དངོས་གནས་མར་ཁུ་སྒང་ལ་མར་ཁུ་ཐིགས་པ་བརྒྱབ་ན་ཤི་ན་ཐོབ་ཐོབ་ཐོབ་སེ་འགྲོ་རྒྱུ་མ་རེད་ད། ཕྲན་བུ་ཕྲན་བུ་ཅིག་ལག་ལེན་ལ་སྐྱེལ་ཐུབ་ཡག་བསམ་ད། ད་ཉམས་མྱོང་བསགས། ངས་དང་པོ་ཞུས་ཡིན་པ། ང་ཚོ་དཔེ་ཁྲིད་མང་པོ་ཞུས་པ་རེད། ད་གསུང་ཆོས་མང་པོ་ཞུས་པ་རེད། ད་ང་ཚོ་གང་ག་ཕར་ཚུར་དཔེ་ཆ་ཚང་ནང་ཚགས་ཆགས་པ་རེད། ད་གསུང་ཆོས་ཤེས་འདོད་ངས་ཞིབ་ཏུ་བཤད་ཐུབ་ཡག་ཅང་ཡོད་མ་རེད་དེ། གང་ལྟར་ད་ང་ཚོ་ནང་ཚགས་ཆགས་པ་རེད། ད་ཕྲན་བུ་ལག་ལེན་ལ་སྐྱེལ་དགོས་རྩིས་རྒྱག་དགོས་རེད་པ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡང་ཆོས་ཤེས་པ་ཡང་བྱེད་པའི་དོན་ཡིན་པས་གསུངས་འདུག་གོ། ཆོས་སྦྱངས་བྱས་ཤེས་པ་བྱེད་ཡག་དེ་ག་རེ་ཆེད་དུ་རེད་ཟེར་ན་བྱེད་ཡག་ཆེད་དུ་རེད། ལག་ལེན་སྐྱེལ་ཡག་ཆེད་དུ། ལག་ལེན་སྐྱེལ་གི་མི་འདུག་ན་ཆོས་ཤེས་པ་དེ་ད་ཤེས་ཡོན་ཅན་ཟེར་ཆགས། ང་ཚོ་དེ་རིང་ཁ་སང་ཚན་རིག་ཅིག་ཅིག་མ་མ་ཅིག་ཅིག་སྤྱི་ཚོགས་ཚན་རིག་སྒང་གི་ཅིག་ཅིག་ཅིག་མ་མ་མ་ཟེར་ཡག་དེ་ཚོ་གང་ག་ཤོད་ཡག་དེ་རེད། འདི་ལག་ལེན་སྐྱེལ་གི་མ་རེད། འོ་དེ་ཤེས་ཡོན་ཟེར། ཤེས་ཡོན་ཟེར་དེ་ང་ཚོའི་ཆོས་དེ་ཤེས་ཡོན་ཙམ་གཅིག་སྒང་ལ་ཞོག་ཡག་ཡོད་མ་རེད་ད། ལག་ལེན་ལ་སྐྱེལ་དགོས། ང་ཚོ་ཤེས་ཡོན་ཅན་མ་རེད་ད། ཤེས་ཡོན་ཅན་ཟེར་དེ་ཁོ་མགོ་ཚོས་ན་འགྲིག་གི་ཡོད་རེད། ཞེ་དྲག་ག་གེ་ཡོད་མ་རེད། མགོ་ཚོས་ན་ཁོས་དེ་ཤེས་སོང་ན་ཤེས་པའི་ཡོན་ཏན་ཅིག་ཐོབ་སོང་ན་ད་འགྲིག་པ་རེད། དེ་སོང་ཤེས་ཡོན་ཅན་ཟེར་འདུག་ག་ང་ཚོ་ཉམས་ལེན་པ་ཟེར་ད། ཉམས་ལེན་པ་ཟེར་དེ་རེད། དེ་ང་ཚོ་དགོངས་པ་དེ་བཞེས་དགོས། དེ་སོང་ཁྱེད་རྣམ་པས་ཅིག་དོང་དོང་ཡ་ཕྱིན། སོ་སོའི་ལོ་རྒྱུས་དག་ལ་འགྲེལ་པ་ཅིག་བྱས། དོ་ལུང་པའི་ནང་གི་མི་སྤྱི་ཚོགས་དག་ལ་འགྲེལ་པ་ཅིག་བྱས། སོ་སོའི་ཕ་མ་སྤུན་ཀྱག་དག་ལ་ཕར་ཚུར་འགྲེལ་པ་ཅིག་བྱས། ཨ་ནི་ཁ་སང་བྱས་འདྲས་དེ་ཕི་འདྲས་དེ་ཅང་ལག་མ་དེ་བསམ་བློ་མང་པོ་ཞིག་བཏང་། ལས་འབྲས་སྒང་ལ་དད་པ་ཡག་པོ་ཅིག་སླེབས་ཀྱི་འདུག་ག་ཅིག་ལྟོས་དང་། ལས་འབྲས་སྒང་ལ་དད་པ་ཡག་པོ་ཅིག་སླེབས་སོང་ན་ང་ཚོ་ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་ཟེར་དེ་འགྲིག་པ་རེད། དེ་སླེབས་ཀྱི་མི་འདུག་ན་ལྟ་བ་རྟེན་འབྱུང་གོ་རྟོགས་སླེབས་ཀྱི་ཡོད་མ་རེད། འོ་ད་ག་ཚད་ཀྱི་ཅིག་ཁ་བདེ་པོ་བཤད་ན་ལས་ལྟ་བ་རྟེན་འབྱུང་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་ད། ཐུགས་རྗེ་ཆེ། ད་ང་ཚོ་འདིར་བཞག་བཞིན་དྲི་བ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་ཀུན་ལ་གང་མོས། བློ་བཟང་གིས་མགྱོགས་མ་མགྱོགས་ཤིག་ད། ཁོམ་འདོད་ཀྱང་སྲིད། ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་སྐྱེ་གྱུར་ཅིག་སྐྱེས་ནས་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་ཡང་དག་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་ནས་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་གཅིག